སེ་ར་བབས་ཀྱི་འདུག་སེ་ར་སེ་ར་བབས་ཀྱི་འདུག་ཁོང་ཚོ་གཉིས། ཁོང་ཚོ་གཉིས་ཕྱག་གཡོག་པས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོངས་ཡིན། དེ་རིང་ངས་བརྙན་ཐུང་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། དེ་རིང་ནས་འགོ་བཙུགས་ནས་ང་ཚོ་རྡ་རམ་ས་ལ་སྨོན་ལམ་ཚུགས་ཡོད་རེད། དེ་ཐོག་ལ་བརྙན་ཐུང་ཅིག་བཟོ་ཐུབ་ན་བསམ་སོང་། ཨ་ནི་སྔོན་མ་ཡང་ངས་བརྙན་ཐུང་བཟོས་ཡོད། རྣམ་པ་ཚོ་ཚང་མ་ཨ་ནི་ངའི་བརྙན་ཐུང་ནང་ལ་འགྲོ་ནས་གཟིགས་ན་འགྲིག་གི་ཡོད་རེད། ཨ་ནི་ད་ལོ་བརྙན་ཐུང་ག་ཚོད་བཟོ་ཡ་གི་གོ་སྐབས་རག་གི་ཡོད་ན་མ་སོང་ཡ། ཨ་ནི་ཡིན་ན་ཡང་ང་བརྙན་ཐུང་བཟོ་ཡ་གི་འབད་བརྩོན་བྱས་ཡིན། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་སྤྲོ་པོ་བྱུང་བའི་རེ་བ་ཡོད། སྨོན་ལམ་འདི་ད་དེ་རིང་ནས་འགོ་བཙུགས་ནས་ཚེས་པ་15་བར་དུ་འདུག་ར། དེ་རིང་ལྟ་བུ་གནམ་གཤིས་ལྟ་བུ་བཤད་ན་དེ་རིང་གི་གནམ་གཤིས་འདི་དཔེ་ད་ཡག་པོ་མི་འདུག་དཔེ་སྡུག་ཅག་འདུག་ར། ཁ་སང་དང་ཁ་ཉིན་ནི་དཔེ་གནམ་གཤིས་འགྱུར་བ་ཐེབས་སོང་། དཔེ་སྡུག་ཅག་ཆགས་སོང་ར། རླུང་བུ་རྒྱག་ཆར་པ་རྒྱག་དེ་འདྲ་བྱས་སོང་། ལོ་གསར་སྐབས་སུ་གནམ་གཤིས་ཡོད་ཡག་པོ་འདུག་ཨ་ནི་སང་ཉིན་གནངས་ཉིན་གནམ་གཤིས་ག་འདྲ་ཆགས་ཀྱི་ན་ཧ་མ་སོང་། རྣམ་པ་ཚོ་ཚང་མ་ཐེངས་དང་པོ་བ་ངའི་བརྙན་ཐུང་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཤེར་བྱེད་རོགས་གནང་། རོགས་པ་ཚོ་ཚང་མ་ཡོད་ལ། ཨ་ནི་བརྙན་ཐུང་འདི་སྙན་པོ་བྱུང་བའི་རེ་བ་ཡོད། རྣམ་པ་ཚང་མ་སྤྲོ་པོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ཀྱི་ཡིན་ན། ནམ་རྒྱུན་ནས་ངའི་བརྙན་ཐུང་གཟིགས་ཀྱི་རྣམ་པ་ཚང་མ་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ཡི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་རྗེས་ལ་ཐུག་གོ་ཡ། དེ་རིང་ལྟ་བུ་ཆ་བཞག་ན་རྡ་རམ་ས་ལའི་གནམ་གཤིས་དེ་དེ་འདྲ་རེད་ཤག་སྤྲིན་པ་འཁྲིགས་བསྡད་ཤག་ཨ་ནི་ཆར་པ་བབས་མདོག་ཁ་པོ་འདུག་དགེ་བསྙེན་གཡུལ་རྒྱལ་རེད་ར། ཨ་ནི་དགེ་བསྙེན་འདུལ་མཁན་རེད། ད་རིང་ང་ཚོ་ཚོ་ལ་ཕ་གི་སྨོན་ལམ་ལ་ཆུ་ཚོད་10་པ་མ་ཞིག་འགྲོ་ཐུབ་ས་མ་རེད། ད་ལྟ་འདི་ལ་སྤྲེའུ་ཡོད་མང་པོ་འདུག་ར། འོ་འདི་བྱས་ན་ང་ཚོ་དགེ་བསྙེན་ད་གིན་འདུལ་ཡ་དུས་ཡིན་ར། དེ་འདྲ་མང་པོ་ད་མི་འདུག་དེ་ཡང་ཡང་བསྐྱར་གཏོར་ཤག་ལབ་སོང་། ད་ལྟ་ང་གཉིས་ཕ་གི་ལ་དགེ་བསྙེན་ཡག་པོ་བཟོ་ག་འགྲོ་གི་ཡོད། ཡང་བསྐྱར་འདུལ་ག་འགྲོ་གི་ཡོད་དགེ་བསྙེན་དེ། དེ་བ་ལ་སྤྲེའུ་དཔེ་མང་པོ་འདུག་ང་ཚོ་དགེ་བསྙེན་དེ་ནས་གཏོར་ཤག་ད་ལྟ་དགེ་བསྙེན་ཡག་པོ་ཞིག་འདུལ་ནས་བཞག་ཡོད་རེད། དེ་འདྲ་མང་པོ་འདུག་དགེ་བསྙེན་དེ་འདྲ་མང་པོ་དུ་མི་འདུག་ཡ། ཡིན་ན་ཡང་ད་ལྟ་དེ་ནས་གཏོར་ཤག་སྤྲེའུ་དེ་ཚོ་གིས། རྡོ་གཉིས་བཞག་བཞག་ཡིན་ར། འདི་སྒང་ལ་ཡང་ད་ཨོ་བྱུང་ས་རེད་བསམ་གི་ཡོད། ད་ང་ཚོ་དགེ་བསྙེན་དེ་ཡག་པོ་ཅིག་འདུལ་ཚར་སོང་། ད་ང་ཚོ་ཤར་ལོག་བསྡད་ཡོད། ཤར་ལོག་བསྡད་ནས་ད་ལྟ་ང་ཚོ་སྨོན་ལམ་ལ་འགྲོ་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད། སྨོན་ལམ་ལ་དེ་རིང་ད་བེད་སྤྱོད་ཆེ་ཤོས་དེ་རེད་ཤག་ཕྱག་གཡོག་དེ། ཆར་པ་བབས་འགྲོ་འདུག་ར། འོ་འདི་བྱས་ན་ད་ལྟ་ང་ག་རེ་བྱེད་ཀྱི་ཡོད་ལབ་ན། འདི་སྟོད་པའི་ནང་ལ་སྡེར་མ་དང་ནི་ཐུར་མ་ཚང་མ་ཁྱེར་འགྲོ་ཡོད། ག་རེ་བྱས་ན་ཉིན་གུང་ཁ་ལག་ཕ་ག་ཟ་ཡ་རེད། ང་ཚོ་ཕ་གི་ལ་སྤྲད་ཀྱི་རེད། ང་དེ་དགོན་པ་ལ་དེ་རིང་ཡང་བསྐྱར་ལོག་ཐུབ་ཀྱི་མ་རེད། ཆུ་ཚོད་6་པ་མ་ཞིག་སླེབས་ཡ་ཡོད་མ་རེད། འོ་འདི་བྱས་ན་དེ་ཁྱེར་འགྲོ་གི་ཡོད། དེབ་དང་དེ། དེ་རིང་ང་ལ་དེ་ཡང་དཔེ་བེད་སྤྱོད་ཆེན་པོ་འདུག་ག་རེ་བྱས་ན་དེ་རིང་ང་ཕྱགས་མ་ཡོད་ན་ཡོད་ར། འོ་འདི་ད་ག་ཙམ་ཁྱེར་འགྲོ་གི་ཡོད། སྨོན་ལམ་ཚོགས་འགྲོ་གི་ཡོད། ད་ཆར་པ་རྒྱག་གི་འདུག་ད་ག་ནང་བཞིན་དེ་རིང་ད་བེད་སྤྱོད་ཆེ་ཤོས་འདི་རེད་ཤག་ཉི་གདུགས་ཆར་གཡོལ་འདུག་སྤྲོད་རེད་ཤག་ད་ཆར་པ་རྒྱག་གི་འདུག་སེ་ར་བབས་ཀྱི་འདུག་སེ་ར་སེ་ར་བབས་ཀྱི། ཆར་པ་དཔེ་མང་པོ་རྒྱག་གི་འདུག་འདི་ང་ཚོ་ལ་ལངས་ཏེ་ཁང་པ་དེ་ཨེ་ཊི་ཨེམ་འགྲམ་དེ་ལ་ད་ལྟ་ཁོང་ཚོ་གཉིས། ཁོང་ཚོ་གཉིས་ཕྱག་གཡོག་དཔེ་ཆེན་པོ་ཁྱེར་ཤག་འོ་འདི་བྱས་ན་ཆར་པ་བབས་ས་རེད། འདི་ལ་སྒུག་བསྡད་ག་བྱས་ན་སེ་ར་དཔེ་མང་པོ་རྒྱབ་ཀྱི་འདུག་འདི་བྱས་ཙང་ང་ཚོ་བབས་ས་རེད། ང་ཚོ་འདི་འདྲ་འགྲོ་བསྡད་ཡོད་ད། འབྲས་བུ་ཆེན་པོ་ཡིན་པ་ཡིན་ན། ལམ་ཤེས་ཀྱི་སྒོམ་སྤང་བ། ལམ་ཤེས་ཀྱི་སྒོམ་སྤང་དོན་དུ་གཉེར་བའི་ཆ་ནས་བཞག་པའི་གང་ཟག་ཡིན་པའི་ཕྱིར། ཁྱབ་མི་ཁྱབ་དེ་ལྟ་གི་ཟེར་བ་མི་འདུག་ཞེས་མ་སོགས་ཆེད་དུ་མ་ལབ་ཡོད། ལོང་ལོང་དུས་ཤ་ས་ཡིན། ས་མ་འགྲོ། སེམས་བསྐྱེད་དུ་བཤད་པ་དེ། སེམས་བསྐྱེད་དུ་བཤད་པ་རེད། སེམས་བསྐྱེད་མ་རེད། སེམས་བསྐྱེད་མིང་བཏགས་པ་རེད། དེ་ལ་སེམས་བསྐྱེད་དུ་བཤད་ཟེར་དུས་སེམས་བསྐྱེད་མིང་བཏགས་པ་ཟེར་གི། དེ་རིང་ཡང་བརྙན་ཐུང་ད་ག་ཙམ་མ་ཞིག་བཟོ་ཐུབ་མ་སོང་། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི། རྣམ་པ་ཚོ་ཚང་མ་སྤྲོ་བོ་གནང་རོགས་གནང་། ངའི་བརྙན་ཐུང་དེ་བཀྲ་ཤིས་བདེ་ལེགས། རྗེས་ལ་ཐུག་གོ།